House music all night long. Rhythm full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཡེ། ང་རང་ལོང་ཙང་ཟུག་འགྲོ་ཚོད་ཟིན་ཤོར། ད་འདི་རིགས་འགྲོ་བ་ཡང་། ཨ་ཡེ། ཨ་ཡེ། ད་ཕར་ཚུར་ཨ་ཕ་གི་བེལ་གོས་ཅིག་རོགས་པ་ཐུག་པ་འགྲོ་ཡིན་པ་ཡང་། ཨ་ཡེ། ད་དེ་རིང་ཉི་མ་ཚ་པོ་ཡོད་ས་རེད་ད་ཡང་། ང་ཚོ་ཉི་མ་དེ་ཚ་བ་ར་ཡང་མེད་རོགས་སོང་། ཡ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཡོད་ད། རྣམ་པ་ཚང་མ་ཕྱི་གི་ཡུལ་གྲུ་ཁག་བཞུགས་མཁན་གྲོགས་པོ་དང་ཨ་ནི་རྒྱ་གར་ས་ཐོག་བཞུགས་མཁན་གྲོགས་པོ་ཚང་མ་ལ་གུས་པས་བསྟན་འཛིན་རྡོ་རྗེ་རྡོ་རྡོ་དགའ་བོ་ཐོག་ནས་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་འཚམས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ད་ང་འདི་སོང་དེ་ལ་མ་ཕྱི་ལོགས་ཐོན་པ། བེལ་གོས་འགྲོ་ཡིན་པ། རོགས་པ་ཐུག་པ་འགྲོ་ཡིན་པ། འོ་ཡ། དེ་སོ་ཁོ་ནས་འོ་བྱེད་ཁོ། ད་ཁོ་ན་དེ་ཐུག་ཐུག་བྱ་ཡི་ད་ཁ། ཡ། འདི་འདྲ་ཞིག་རེད་ད། Okay, everybody. ད་དེ་རིང་ཤ་ཞིག་མང་པོ་ཞིག་ཁྱོན་ད། དེའི་ཁོས། གྲོགས་པོ་ཚོ་ཞོགས་ཇ་རེ་རྒྱག་རོགས་དང་། ཞོགས་ཇ་རེ་རྒྱག་རོགས། ལགས་སོ། རྣམ་པ་ཚོ་ལ་ཞུ་ཡས་ཤིག་འདུག་ག་རེ་ཞུ་ཡས་འདུག་ཟེར་ན། ད་གྲོད་ཁོག་དེ་ཆེན་པོ་ཆགས་ན་ནི་སྒུར་སྒུར་བྱས་ཏེ་དཔེ་ཁག་པོ་འདུག་ཇུ་ད་འདིར་ཁོ་ལས་སམ་པ་བལྟས། རྣམ་པ་ཚོ་ཚང་མས་ལུས་རྩལ་རྩེ་གནང་བ་འདུག་མ་གཏོགས། གྲོད་ཁོག་ཆེན་པོ་ཡོད་ན་ད་མེད་ན་དཔེ་ཡག་པོ་རེད་བ། ཡོད་མཁན་ཚོ་ཡིན་ན་ལུས་རྩལ་དེ་རྩེ་གནང་པས་ན་གྲོད་ཁོག་ཆུང་བཏང་པས་ན་གང་ཅི་ཐོག་ནས་ལུས་པོ་ཐོག་ལ་གང་ཅི་ཐོག་ནས་དཀའ་ངལ་ཡོང་ས་མ་རེད་ཞུ། ད་དེ་ན་ང་ཚོ་གྲོད་ཁོག་དེ་ཚོ་རེད་བ། ལུས་ཐོག་ལ་དཀའ་ངལ་ག་རེ་འདུག་ཟེར་ན། ད་བརྗོད་དོན་དེ་འདྲ་གང་ཅི་མ་གོ་གོ་བྱེད་པ་རེད། དེ་དུས་གྲོད་ཁོག་དེ་ག་གི་འདུག་བ། དེ་དུས་གཞི་ནས་ཧ་གོ་ད་ད། ཨོ་ད། འོ་ནས། གྲོད་ཁོག་ཆེན་པོ་གི་གནས་ཚུལ་འདིར་འདུག་ཟེར་ཡ་བྱེད་པ། དེ་འདི་གཞི་དང་གཞན་དག་འདི་ཚོ་ཁྲག་ཕར་གོན་དུས་ཙམ་པ་ཕུད་དུས་དང་གོན་དུས་མཚམས་མཚམས་དང་དེ། གྲོད་ཁོག་དེ་ཤུགས་ཆེ་དྲགས་ཅིག་དགའ་བོ་དང་བསམ་བློ་བཏང་དུས། གང་ཡིན་ཟེར་ན་ད་རྣམ་པ་ཚོ་འདི་ཟེར། གྲོད་ཁོག་དེ་དགའ་ཡ་དེ་གང་ཡིན་ཟེར་ན་ད་འདི་རེད་བ། ད་ཁ་ལག་དགོང་དག་ཁ་ལག་ཤུགས་ཆེན་པོ་ར་ཟས་དེ་འདྲ་བྱས་པས་ན་གཉིད་ཁུག་དེ་དེ་ཆ་ལས་སྐད་ཡོད་མ་རེད་བ། ཕལ་ཆེར་འདི་འདྲའི་གི་ཚིལ་སྐྱེ་ཡོད་ས་རེད་ཕལ་ཆེར། འོ་འདི་འདི་རྣམ་པ་ཚོ་བསམ་བློ་ཤུགས་ཆེན་པོ་བཏང་དགོས་རེད་ཤག་ཞུ་ཡ་ཡིན། འོ་ནས་གྲོད་ཁོག་ཆེན་པོ་འདི་ཚོ་ག་དུས་ག་རེ་ཡིན་ན་དཀའ་ངལ་ཡོད་ས་རེད། ད་བསམ་བློ་བཏང་པས་ན། ཡར་སྐས་འཛེག་འཛེག་དུས་དཀའ་ལས། ཡར་མར་བབས་དུས་དཀའ་ལས། མར་བབས་དུས་དཀའ་ལས་ཡོད་མེད་ག་རེ་ཟེར་ན་པུས་མོ་ལ་ཤུགས་ཆེན་པོ་དཀའ་ལས་འགྲིག་འདུག་ཨ། འོ་དེ་ཡར་འཛེག་དུས་དང་མར་བབས་དུས། ཨ་ནི་གཉིས་དེ་ཨ་ནི་འདི་ག་རེ་ཟེར་རེད། གུག་གུག་ཞུ་དོན་ཇུས་གཏོགས་གོན་ཡ་ད་ཅིག་ཏུ་ད་མི་གི་མཉམ་དུ་འཆམ་འཆམ་འགྲོ་ར་འཆམ་འཆམ་ཕྱིན་ད་དགོན་པ་མཇལ་ཁ་དེ་འགྲོ་བ་ཡིན་ན། ནམ་ས་ཇུ་རེད་དེ་ཧང་གོ་དེ་བིའུ་ཆེ་ར་བ། ཧང་གོ་བིའུ་ཆེ་དུ་ཡར་གོན་དུས་དེ་བིའུ་དེ་དཔེ་མ་སྲིད་རྗེས་ལུས་ཐེབས་ཀྱི་འདུག་ཨ། གཞན་དག་དང་འདྲ་གི་མི་འདུག་དེ། གྲོད་ཁོག་མེད་རྒྱུ་དེ་ཡོད་མིན་པ་ར་འདིས་ཁྱད་པར་ཧོ་འདི་དང་གཞན་དག་ཁྱད་པར་ཁྱད་མ་རེད། ཟས་པའི་མདོག་ཡིན་ཟེར་ཨ་ཆོ་རང་ཚོས། ཟས་པའི་མདོག་ཡིན་ཟེར་དུས་ཙམ་པ་ལ། ཕྱི་ལོགས་ཡར་མར་འགྲོ་དུས་ཙམ་དགོན་པ་མཇལ་ཁ་ཡར་མར་འགྲོ་དུས་ད་དཔེ་ཡར་གོན་ཞིག་འདི་དཀའ་ལས་འདུག་ད། ཟས་པའི་མདོག་དེ་དཔེ་དཀའ་ལས་འདུག་འདི་མ་ཟས་པའི་མདོག་དེ་ཡག་འདུག་ཁོ་གྲོད་ཁོག་ཡོད་མ་རེད། དཀའ་ས་ཡོད་མ་རེད། འོ་འདི། ཞུ་ཡ་ཡིན་པ་ད་ད་ལ་ངས་ཅི་ཟེར་རྣམ་པ་ཚོ་གནས་ཚུལ་དེ་ཞུ་བའི་འདི་ད། རྩེད་མོ་དེ་རྣམ་པ་ཚོ་ཆོབ་འདྲ་པོ་ཞིག་ད། ཡིན་ན་ཡང་ཁ་ཤས་ཕོག་ར་ཡ། ད་ཕོག་ཡ་ཟེར་བྱ་ཡ་མ་ཡིན་བསམ་བློ་བཏང་ཡ་ན་གང་ཟེར་ན། གྲོད་ཁོག་ཟེར་འདི་ཞེ་དྲག་ཆེན་པོ་ཡོད་ན་ཡག་པོ་མི་འདུག་ཞུ་ཡ་དེ་ཡིན། གང་ཡིན་ཟེར་ག་རེ་ཡིན་ན་ཅིག་གནོད་པོ་འདུག་དེ། ཞེ་སྡང་མི་དགེ་ལ་ལན་འདྲི་འདི་གནོད་པོ་ཆེ་མ་ཟད་འདི། ལན་འདྲི་འདི་ཁེ་བཟང་ཡོད་ཟེར་ད་དེ་གང་ཡིན་ཟེར་ན་ཁོ། དེ་ཕ་གི་ཐུག་འདུག་བསམ་ཕ་གི་ཕ་ཤི་བ་འདི་གུ་ཡངས་འགྲོ་ཆགས་ཡོད་རེད་བ། ཡིན་ནའི། ཡིན་ནའི། གནོད་ཡོད་ལྟོས་ལྟོས་ག་བ་གནོད་འདུག་ཟེར་ན། ཇུས་གཏོགས་ཡར་མར་གོན་དུས་ད་ཅིག་བྱེད་དུས་དཔེ་གནོད་གང་ཡིན་ཟེར་ཇུས་གཏོགས་གོན་དུས་ཁོ་ཡར་ལངས་གོན་མ་རོ་གུག་གུག་བྱས་རོ། དེ་དུས་དེས་ཧ་གོ་ད་ད་ཨོ་ད་གྲོད་ཁོག་འདི་འདྲ་རེད་འདུག་ཨ་ཟེར་ཞིག་ཨོ་འདི་ཞིག་ནས་འགོ་ཚུགས་འདུག་ཞེས། ལགས་སོ་རྣམ་པ་ཚོ་འདི་ན་འདི་ཐུགས་ལ་བཞག་དགོས་འདི་གལ་ཆེན་པོ་ཞིག་རེད། ད་འདི་གྲོད་ཁོག་ཆེན་པོ་མ་ཆགས་ཀྱི་ཤུགས་ཆེན་པོ་ལུས་རྩལ་རྩེད་གནང་མ་ཤེས་ཨུམ་ནས། གུག་གུག་བྱེད་དུས་དཀའ་ངལ་འཕྲད་པས་ན། གལ་སྲིད་མགྱོགས་སུམ་རེ་བསྡུས་པས་ན་ཁྱེད་རང་ལས་ལྗིད་ལས་ཐེག་གི་རེད། གྲོད་ཁོག་ཆེན་པོ་དེ་ག་ནས་ལྗིད་ལས་ཐེག་ཁོ་ཧང་གོ་གོན་འདོད་ལ་མི་འདོད་ལ་ག་ནས། གཞན་དག་དང་མི་འདྲ་སྐམ་པོ་དེ་ལམ་སང་དུ་རུ་གོན་ཏག་ཏག་ཏག་ཟིན་འགྲོ་ཤེས་རོ། ང་ཚོ་གྲས་རྒྱགས་པ་དེ་ཚོ་ལྷས་གི་ད་དེས། དེ་ནས་དེས། རྒྱགས་པ་ཡིན་པ་ལ་ཁེལ་ཡོད་མ་རེད། ཡིན་ན་གྲོད་ཁོག་དེས་ཆུང་བཟོ་རེད། སྤྱི་བཏང་གི་སྨད་དང་སྟོད་དེ་རྒྱགས་པ་ཡོད་ནས། གྲོད་ཁོག་ཆེན་པོ་ཞེ་དྲག་མེད་ཏག་ཏག་ཡོད་ད་འགྲིག་གོ་རེད། གྲོད་ཁོག་དེ་བཟོ་རུ་མེད་གུག་གུག་བྱེད་ཡ་དང་ཡར་མར་སྐས་འཛེག་ག་འཛེག་དུས་དང་མར་བབས་དུས་དང་དཀའ་ངལ་ཞུ་རོགས། འོ་དེ་གྲོད་ཁོག་དེ་ཞེ་པོ་ཅིག་འགྲིག་གི་འདུག་བ། དེ་ཡིན་དུས་འདི་ཐོག་ལ་རྣམ་པ་ཚོ་ཤུགས་ཆེན་པོ་བསམ་བཏང་བྱས་སོ་སོ་གི་གྲོད་ཁོག་ཆེན་པོ་མ་ཆགས་ཀྱི་ཐོག་ལ་ནི་ལུས་རྩལ་དེ་རྩེ་ནས་གང་ཐུབ་ཐུབ་རྩེ་བས་ན་གང་ལེགས་དཔེ་མ་སྲིད་སོ་སོ་གཟུགས་པོ་བདེ་ཐང་ཡོད་པ་དཔེ་མ་སྲིད་སྐྱིད་པོ་ཡར་མར་འགྲོ་དུས་ཙམ་པ་འཚང་ཁ་རྒྱག་དུས་ཙམ་པ་གཟུགས་པོ་ཀྲབ་ཀྲབ་རེ་བྱས་སྐྱིད་པོ་རེ་ཤོར་བ་ཀྲབ་ཀྲབ་ཟེར་བེད་ཀྲབ་ཀྲབ་ནས་ཡང་། རླུང་འཁྱེར་འགྲོ་ཡ་ཉེན་ཁ་རེད། ད་གཟབ་གཟབ་མ་བྱས་ན་ཡང་ཏུ་ཧྥང་ཤུགས་ཆེན་པོ་དེ་ལས་ཀ་བྱས་ན་རླུང་འཚུབ་ཤུགས་ཆེན་པོ་དེ་ནི་མུ་ནས་སིམ་ས་ཅིག་མེད་མེད་ན་ཁོ་དཔེ་དལ་འགྲོ་ཉེན་ཁ་རེད་བ། དེ་མིན་ཏག་ཏག་ཞིག་དགོས་ད་རྒྱགས་པ་སྐམ་པོ་མེད་པ་དེ་ག་རེ་གྲོ་ལུག་མེད་པ་ཏག་ཏག་ཞིག་དང་ཨ་ནི་གནད་འགག་ཡོད་མ་རེད། དཔེ་གཟུགས་པོ་སྐྱིད་པོ་རེད་ཞུ། ཨ་ནི་འདུག་འཁྲབ་དུས་འཁྲབ་ཁ་ཤས་དེ་སྐྱིད་པོ། ཁ་ཤས་རྒྱགས་པ་ལ་ཡང་འཁྲབ་ཡ་ཤོར་བ་དེ་རྒྱག་འཁྲབ་དུས་ཙམ་ཁོ་རྒྱགས་པ་གྲོད་ཁོག་མཐོང་ཡ་མ་རེད། གང་ཡིན་ཟེར་ཁོ་ལུས་རྩལ་ག་འགྲོ་དུས་ར་གྲོད་ཁོག་ཅུང་མཐོང་མ་རེད། ད་པུ་ར་ཚ། ལས་ཀ་པུ་ར་ཚབ་ཚབ་པུ་ར་ཚབ་ར་གཅིག་འགྲོ་ར་ཨ་དུས་དུས་དེ་གྲོད་ཁོག་དེ་ཁོང་ངལ་གསོ་ར་ངལ་གསོ་ཡིན་དུས་གྲོད་ཁོག་དེ་མ་ལེན། དེ་ཡིན་དུས་ཙམ་ངས་ཞུ་གི་རྣམ་པ་ཚོ་གྲོད་ཁོག་དེ་ཨེག་སར་སའིཛ་མང་ཙམ་རྩེ་དགོས་གནང་འདུག་ཞུ་ཡས། ག་ཚོད་གྲོད་ཁོག་ཆེན་པོ་དེ་བྱས་དེ་ཚོ་ལབ་ཡོད་ད། མེད་ངས་ད་སྐད་ཡག་པོ་ཞེ་དྲག་རེད་བ་ཁོ་རང་། འོ་འདུག་སེ། ལགས་སོ། ཨ་ནི་གུས་པས་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་ནས་ཡིན། རྣམ་པ་ཚོ་ད་ལྟ་རང་ལངས་ཚར་ཟིན་ཕྱིར་ཞུ་ཆ་ཞེ་ད་ཡང་ཕར་ཞིག་འགྲོ་ན་མ་གཏོགས་ངས་རོགས་པ་ཞིག་ཐུག་ག་འགྲོ་དགོས་ཡོད་པ། ཕ་གི་ཁོ་ནི་ངའི་བཅ་པན་གྱི་ངའི་གྲོགས་པོ་རེད། ད་ངས་བྱས་བཅ་པན་ཟེར་ནས་ད་ཕྱི་ར་ད་ཁྱེད་བཅ་པན་འདི་འདྲ་ད་ཁྱེད་མ་རེད། ཡིན་ནའི་རྡ་རམ་ས་ང་སླེབས་ནས་ལོ་20་ལྷག་ཙམ་ཆགས་བསྡད་ས་རེད། འདི་ནས་ཁོ་རང་ཕྱིན་པ་རེད་བ། དེའི་སྐབས་སུ་ང་གཉིས་འཆམ་པོ་རེད་ཅི་རེད། ཨོ་འདི་འདྲ་ཞུ་ཡ་ད་ཁོ་ཚོ་འགྲོ་ཡ་ཡིན་པ་ཡིན་ཅེ། ཁོ་རང་གཅིག་པོ་བོད་ལྷག་དེ་དུས་མེད་ཅིག་ལྟ་རྟོག་མ་བྱས་ན་ངས་འགྲིག་མ་རེད་བ། ངའི་གྲོགས་པོ་དུས་སུ་ལམ་ཁ་གཡུག་བཞག་ན་ཡོང་མ་རེད་བ། ད་ལྟ་རྟོག་བྱས་ཅིག་གཅིག་པོ་རེད། དཔལ་འབྱོར་དང་དེ་འདྲ་ངས་རོགས་པ་བྱེད་ཐུབ་མ་རེད། ཡིན་ནའི་ཁོ་རང་ད་ཡར་མར་ཁ་ལག་སྐྱེལ་འགྲོ་ད་ཁོ་རང་བསྡད་རོགས་དང་རོགས་པ་ཞིག་སྐད་བཤད་རོགས་དང་དེ་འདྲ་ལ་ད་ཕན་ཐོགས་རེད་བ། འོ་འདི་ཞུ་ཡ་ཡིན་རྣམ་པ་ཚོ་ལ། འོ་ཡ་རྣམ་པ་ཚོ་གིས་ང་རྡོག་རྡོག་འགྲོ་གི་འདུག་ཟེར་ན་ཞེ་པོ་ཅིག་དཔེ་སྤྲད་ཀྱི་མི་འགྲོ་བསམ་མེད་དེ་དེ་འདྲ་གི་སྤྲད་ཡོད་པ། ང་རང་མཚམས་མཚམས་ང་རང་ཚབ་རྒྱག་ཡོད་ར་བེ་ཤ་ར་འདི་འདི་སང་སོ་སོ་གྲོགས་པོ་རེད། ག་ཡིན་ནའི་ཕར་ཕྱོགས་བཏང་ཤེས་རྒྱུ་དེ་ལ་ཞེ་དྲག་མ་བཏང་པས་འདི་པ་ར་འདི་སང་ཁོ་ར་ གཡས་གཡོན་ག་ས་ཡ་དཀར་པོ་རེ་བྱེད་དུས་ཙམ་དེ་འདྲ་ལ་ཏོག་ཙམ་ཐལ་བ་རུག་ར་བེ་ཤ་འོ་དེ་ཏོག་ཙམ་ཟ་ཡ་ལ་སྤྲད་ཆོག་དེ་སོ་གྲོད་པའི་ཁུར་བ་འོ་འདུག་སེ་སྤྱིར་བཏང་ད་ཁོ་རང་ནས་ཡག་པོ་ཡོད་རེད། འོ་དེ་རེད། ངའི་གྲོགས་པོ་འདི་ཡར་ད་འདི་ཐུག་ག་འགྲོ་གི་རེད། ལགས་སོ། ཨ་ནི་རྣམ་པ་ཚོ་ཞུ་ཡ་ད་ནི་ད་རེད། ངས་ད་དོན་གོང་དུ་ངས་ལ་ག་རེ་ཞུས་སོང་། གྲོད་ཁོག་དེ་ཏོག་ཙམ་རྣམ་པ་ཚོ་ཆུང་བཏང་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ལ། ད་ང་རང་ཏོག་ཙམ་ཆེན་པོ་ཆགས་སོང་། ནམ་རྒྱུན་མེད་དཔེ་ཡག་པོ་ཡོད། གཟུགས་པོ་ཉི་མ་རྡོག་རྡོག་དཀར་པོ་གཟུགས་པོ་སུ་འཛོམས་པ་རྡ་རམ་ས་ལ་བེད་མེན་ཁོ་རེ་དཔེ་མ་སྲིད་ཡག་པོ་རེད། ང་འོ་གཟུགས་པོ་ནས་སྣང་བ་སུ་གཅིག་ལ་འདི་བྱེད་དགོས་མེད། ཀམ་པི་ཊི་ཤན་སྤྲད་དགོས་མེད་སྐྱོ་འདི་འདྲ་ཡིན། དཔེ་མི་སྲིད་ཡག་པོ་རེད། ད་གཞིས་ཆགས་སླེབས་ནས་ལས་ཀ་ཞེ་དྲག་མེད་པ་དེ་སྦག་སྦག་དེ་གང་ཞོན་ཞོན་ཞོན་གྲོད་ཁོག་ཏོག་ཙམ་མར་སླེབས་སོང་བ། ད་དེ་ཡར་བཅུ་ཡག་བསམ་བཏང་ན་མ་གཏོགས་དེ་འདྲའི་ཞིག་མར་ལས་ཀ་ཞིག་དཔེ་ཟ་ས་ད་ནི་ཨ་ནི་མི་ཚེ་རིང་འདྲ་བོ་ཆགས་ས་རེད་ནི་ཞིག་འོ་དེ་འདྲའི་ཆགས་པ་ཡིན་ན་ནི་ཡག་པོ་མ་རེད་བ། འོ་གཟུགས་པོ་གང་ག་ལ་དཀའ་ངལ་འཕྲད་ཀྱི་རེད་བ། ཨ་ནི་ན་ཚ་ལས་ཉེན་ཁ་རེད་བ། འོ་འདུག་སེ་ཡོད་ད། ཨ་ནི་རྣམ་པ་ཚོས་ད་ག་རང་དོ་སྣང་སྤྲད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། འོ་གྲོད་ཁོག་དེ་ཆེན་པོ་ཞེ་དྲག་བཟོ་རྒྱུ་མི་འདུག་ཞུས་ད་ཡིན་ན་བ་ཚང་མ། ཨ་ནི་དོན་དག་ལོ་ཆུང་འདི་ཚོ་ལ་དཔེ་མ་སྲིད་གྲོད་ཁོག་ཆེན་པོ་འདུག་ན་ད་ལོ་ཆུང་ཆུང་འདི་ཚོ། དཀོན་མཆོག་ཏོག་ཙམ་ལུས་རྩལ་རྩེ་བར་དུ་རྣམ་པ་ཚོ་ཁྱེད་རང་ཚོ་ལུས་རྩལ་དེ་རྩེ་བར་མ་དུ་དེ་འདྲའི་ལོ་ཆུང་ཆུང་རེད་དོ། ཁང་བཟང་དེ་རེད་དོ། མི་རྒན་གྱི་གྲོད་ཁོག་རོ་དེ་ཁྱེར་ནས་དཔེ་རོ་དང་དཀའ་ལས་ག་ཚོད་ཡོད་རོ་ནས་སོང་། འོ་འདི་དེ་སོ་སོ་གི་ཟ་ཡ་དང་དེ་འདྲའི་སྐོར་མཚམས་འཇོག་བྱེད་དགོས་དེ་གལ་ཆེན་པོ་རེད་ད། ཨ་ནི་ལྟ་གི་དེ་གཟུགས་པོ་ཝེཊ་ག་འདྲས་དོ། གཟུགས་པོ་ལ་དཔག་པའི་ཝེཊ་དེ་བྱས། ལོ་ལ་དཔག་པའི་ཝེཊ་དེ་བྱས། དེ་འདྲའི་ཏག་ཏག་འགྲོ་ཐུབ་ཡིན་ན། ཨ་མ་སེམས་བདེ་བ་ཞིག་ཡོད་རེད། མི་ཚེ་འདི་ལུས་འདི་ནང་ལ་བསྡད་མཁན་རྣམ་པ་ཚང་མ་ལ་ནི་གཟུགས་པོ་ཡག་པོ་བྱས་ན་སྐྱིད་པོ་ག་ཚོད་སུ་སུ། ང་ནི་ངའི་གཟུགས་པོ་ནང་ལ་ཅིག་ནོར་བ་ཟེར་མཁན་མེད། ཏག་ཏག་ཡོད། འདི་རེད་བ། ཨ་ནི་བུ་མོ་ཡིན་ནའི་ཡག་པོ་ཁུར་ད། ཟེར་ག་ཞིག་འདི་རྣམ་པ་ཚོ། ཨ་ནི་གྲོད་ཁོག་ཆེན་པོ་ནི་ཉིན་བྱ་བུ་མོ་ཞེ་ཡིན་བ་ཡ། གྲོད་ཁོག་གནས་མེད་ཀུན་གྱི་ཏིས་དབུགས་བཀག་མ་ཡོད་བསམ། འོ་དེ་ཡིན་ཙང་ལ་དེ་ལས་ཏག་ར་འདི་འདྲ་དགོས་རེད། གྲོད་ཁོག་ཡོད་ཀྱང་ནི་གྲོད་ཁོག་ཡོད་ཀྱང་འདྲ་ཏག་ར་དགོས་རེད་པ། ད་ཆུང་ཆུང་འདི་འདྲ་སྙིང་རྗེ་ཡོད་རེད་ཡང་དགའ་པོ་རེ་ཆགས་ཡོད་ན་མ་རེད་པས། ལགས་སོ། ཨ་ནི་གུས་པའི་བསྟན་འཛིན་རྡོ་རྗེ། སྐུ་མདུན་ལ་སྐུ་ཐུབ་བསྟན་ལགས་བུ། ས་གནས་སྦེལ་ཀོབ་པའི་གཞིས་གྲོང་རྙིང་པ་དང་པོ་ནས་ཡིན། ད་ལྟ་ང་རང་ནང་ནས་རྣམ་པ་ཚོ་ལ་བཀའ་མོལ་ཞུ་གི་ཡོད་རེད་བ། ད་དུ་ཞིག་ད་ལྟ་དེ་སྦེལ་ཀོབ་འགྲོ་བ་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་ཕྱི་རྒྱལ་ཡུལ་གྲུ་ཁག་དང་ནི་ང་རང་རྒྱ་གར་ས་ཐོག་བཞུགས་མཁན་རྣམ་པ་ཚང་མ་ལ་ལ་ཡང་ནི་ངེད་ཀྱི་གུས་པའི་བསྟན་འཛིན་རྡོ་རྗེ་ཐོག་ནས་ནི་ཚང་མ་ལ་ལ་ཡང་སྐུ་ཁམས་བཟང་ཞུ་ཡས། ཨ་ནི་ད་རིང་ཉིན་མོ་འདི་ཚང་མ་ལ་སྐྱིད་པོ་ཡོང་བ་ཤོག་སྨོན་ལམ་ཡོད། མ་ཟད་ཨ་ནི་སོ་སོ་སྤུ་གུ་དང་ཚང་མ་ཚགས་ཚུད་པོ་ཡག་པོ་དང་ཨ་ནི་ག་ཆེ་ལ་ག་རེ་གནང་བའི་ཡག་པོ་འགྲུབ་པ་དང་སྐྱིད་པོ་ཐང་པོ་ཡོང་བ་ཤོག་སྨོན་ལམ་ཡོད་ཞུ་ཡས་རྣམ་པ་ཚོ་ཚང་མ་ལ། ལགས་སོ། ཨ་ནི་ད་རིང་ཨ་ནི་ད་ལྟ་ཏོག་ཙམ་ནས་མར་འགྲོ་ཡས་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ལགས་སོ། ཨ་ནི་བོད་མི་ཚང་མ་ལོ་རོགས་སྐུལ་ཆེན་པོ་གནང་རོགས་གནང་ཞུ་ཡས། བཀྲ་ཤིས་བདེ་ལེགས། ལགས་སོ། ཨ་ནི་ཞུ་ཡ་གཅིག་ག་རེ་ལྷག་སོང་། དེ་རིང་སང་ནི་ག་རེ་ཟེར་ན་ད་རེས་དེ་ལ་ཡ་དེ་ཁ་ཤས་མང་པོ་ཞིག་ལབ་འདུག་ཇོ་ལགས་སྟོབས་ལྡན་ལགས་ནི་གཞས་དེ་སྒོར་གཞས་ཡོད་མ་རེད། སྒོར་གཞས་ཡོད་མ་མང་པོ་ཞིག་ལབ་འདུག་ནི་དེ་ཁག་མི་འདུག་རྣམ་པ་ཚོ་ཚང་མས་རེད་བ། སྒོར་གཞས་དེ་ཡག་པོ་ཤོད་ར་བྱས་ན་གཟུགས་པོ་འཕྲོད་བསྟེན་དང་གང་ཅིའི་ཐོག་ནས་ཡག་པོ་རེད་བ། ཨ་ནི་ད་རོ་དེ་ཕྱི་རྒྱལ་ཡུལ་གྲུ་ཁག་ནས་མང་པོ་ཞིག་དེ་ཕེབས་དེ་རོ་གུང་སེང་ལ་ཡོང་ནས་སོ་སོ་ཕ་མ་ཐུག་ཡ་དང་ཨ་ནི་སོ་སོ་སྤོ་བོ་ཐུག་ཡ་དང་མ་ཟད་ཨ་ནི་སོ་སོ་གི་དེ་ས་ཆ་དང་དེ་འདྲའི་ཐོག་ལ་མང་པོ་ཞིག་ཕེབས་བསྡད་ཡོད་རེད། འོན་ཏེ་རྣམ་པ་ཚོ་ཚང་མ་གི་ད་སྒོར་གཞས་འདི་འདྲ་ལྟ་ཡ་དང་འདི་འདྲ་ཐོག་ལ་འདོད་པ་ཞུ་གི་ཡོད་རེད་བ། ཁོ་རང་ཚོ་རྣམ་པ་ཚོ་ག་ཚོད་ནས་སྐད་ཆ་དྲིས་གནང་གི་འདུག་ར། ཨོ་རྡོག་རྡོག་དཀར་པོ་ད་དེ་ཡོད་མ་སྒོར་གཞས་ཡོད་མ་རེད་འདི་འདྲ་བཤད་ཀྱི་འདུག་ར། སྙིང་རྗེ་ཁག་ཡོད་མ་རེད། ཁོ་རང་ཚོ་ཕ་ནས་ཚོ་ཐེབས་དགོས་དོན་ཐག་རིང་པོ་རེད་བ། ད་རིང་ཁོ་རང་ཚོ་དེ་གསུང་དགོས་དེ་རྒྱུ་མཚན་ག་རེ་ཟེར་ན་འདི་ལ་དབུ་ནས་ད་འདི། འདི་མཐོང་གི་རེད། དབུ་ནས་ད་འདི་མཐོང་གི་འཁྲབ་པ་དང་དབུ་ནས་འདི་དེ་མཐོང་གི་རེད། ནམ་རྒྱུན་འདི་བསྟན་སྲིད་ན་མཐོང་གི་རེད། དེ་ནས་དངོས་པོ་དེ་མཐོང་གི་རེད། དེ་ལ་འཁྲབ་སྟོན་དེ་འོ་འདི་ཡིན་འདུག་ཁོ་རང་ཚོ་འདི་ལྟ་འདོད་རེད་འདུག་བ། དེ་ཡིན་དུས་ད་ཁོ་དེ་ཡིན་ན་ང་ལས་སྐད་ཆ་དྲིས་ར་ད་ང་ད་ག་བ་དགོས། ད་དེ་རིང་འདི་མེད་པ་ད་ག་རེ་ཟེར་ན་སྤྱིར་བཏང་ད་ད་ལྟ་འདི་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་གིས་ད་སྐུ་མཆེད་རྒན་པ་སྲས་རྒྱ་རི་དོན་གྲུབ་ཡོད་ན་མེད་ན་ཁོ་རང་གིས་ད་ད་ལྟ་ཞག་49་དེ་ཟིན་རྒྱུ་རེད། མ་ཟད་ཨ་ནི་དེ་ལ་ད་ལྟ་ང་ཚོ། དེ་ག་ཚོད་ཐང་སྟོང་ཚོ་ཐང་ག་བྱེད་རོགས། ཐང་རྩེད་མོ་རྩེ་ས་བྱེད་འཁྲབ་ས་བྱེད་རོགས། འདི་ཁྲིད་དེ་སྤོ་ལོ་རྩེད་མོ་རྩེ་ས་བྱེད་རོགས། དེ་དུད་ཚང་སྤོ་ལོ་གི་དུས་ཆེན་ཁོ་རང་ཚོ་འགྲན་བསྡུར་གི་དུས་ཆེན་འདི་རེད་བ། དེ་ཡིན་དུས་ཙམ་མ་ཡིན་དེ་ཁོམ་གི་ཡོད་ས་མ་རེད་བསམ་གི་འདུག་རེད་བ། དེ་ཡང་དེ་ང་རང་ཚོ་བྷ་སི་ཀེ་ཊི་གི་རོགས་འདི་རེད་ནི་གཞས་བཙུགས་ཡ་དེ་ཁོ་རང་ཚོ་ཡང་ཕ་གི་དང་མཉམ་དུ་བྱེད་དུས་ཙམ་པ་ལ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད་བསམ་ནས་ནི་མ་ཟད་དེ་འདྲའི་འདྲ་པོ་ཞིག་མེད་འགྲོ་བསམ་པ་ང་རང་བསམ་ཚུལ་རེད། ད་ཡང་ངས་རེས་སྐད་ཤེས་ཀྱི་མེད་རེད་བ། དེ་ཡིན་དུས་ཙམ་ཡང་ཕ་གིའི་གཞས་དེ་ཡོད་དུས་ཙམ་སྤོ་ལོ་ལྟད་མོ་ལྟ་མཁན་ཞེ་དྲག་མེད་པ་འདྲ་པོ་བྱས་དེ་འདྲའི་འདྲ་པོ་ཆགས་མེད་བསམ། དེ་འདྲའི་གི་གནས་སྟངས་འདྲ་པོ་ཞིག་ཕལ་ཆེར་ང་རང་བསམ་ཚུལ་རུ་དེ་འདྲའི་མི་འགྲོ་བསམ་པ་དང་གཅིག་ཀྱང་ད་ངས་ཞུ་བ་ནང་བཞིན་ལ་སྲས་རྒྱ་རི་དོན་གྲུབ་ཁོང་གིས་དེ་བཞག་པ་དེ་ཡང་ད་དེ་སྐུ་མདུན་སྐུ་མཆེད་རྒན་པ་རེད་པ། ང་རང་ཚོ་ད་དེ་ཡིན་དུས་ཙམ་ལ་ཁོང་གིས་ད་ཞག་49་དེ་ཟིན་མེད་པ་ར། དེ་ཟིན་མེད་དུས་ཙམ་པ་ལ་འདི་གི་ཐོག་ལ་ཡང་ང་ཚོ་གི་ཡང་དེ་ག་ཟེར་ད་རྒྱབ་བཞག་པ་རེད་བསམ་གི་འདུག་ར། ཌི་སི་ཊེན་སི་འདྲ་པོ་བཞག་ད་བོད་སྐད་ཞེ་དྲག་མ་ཐུབ་ན་པར་ལ་ཨིན་ཇི་ཏོག་ཙམ་གནང་རོགས་གནང་ཞུ་ཡས་རེད་པ། རྣམ་པ་ཚོ་ལ་དགོངས་དག་ཞུ་ཡས། འདུག་སེ་ཌི་སི་ཊེན་སི་འདྲ་པོ་བཞག་བྱས་དེ་ཉི་མ་ཁ་ཤས་རྗེས་ལ་ནི་ཁོང་གིས་འདི་ཚར་བ་ཡིན་ན་ཅིག་ང་རང་ཚོ་ ད་དེ་ལྷག་དཀར་ཞབས་བྲོ་དེ་ནི་འགོ་ཚུགས་ཀྱི་མེད་འགྲོ་བསམ་གྱི་འདུག་ར། ང་རང་བསམ་ཚུལ་འདྲ་པོ་ད་རེད། གཉིས་དེ་ཐོག་ནས་ད་ལྟ་ཁོ་རང་ཚོ་དེ་སྤོ་ལོ་འགྲན་བསྡུར་འགྲོ་ན་རུང་ང་རང་ཚོ་གི་སའུ་ཛོན་གྱི་སྤོ་ལོ་འགྲན་བསྡུར་འགྲོ་ན་དུས་ཙམ་པ་ལ་ཡང་སྟོབས་རྒྱལ་ལ་ཁ་ཅིག་དེ་འཁྲབ་སྟོན་བཟོས་པ་ཡིན་པས་ནས་ཡང་དེ་ཕ་གི་ལྟད་མོ་བཏང་ཡ་ཞེ་དྲག་རག་གི་མ་རེད་བསམ་འདི་འདྲ་ཅིག་ཡོང་སྲིད་ཀྱི་རེད་བ། ཡང་ཕ་གི་སྤོ་ལོ་དུ་དགོང་དག་རེད་བ། དེ་ཡིན་དུས་ཙམ་པ་ཡང་འདི་འཁྲབ་སྟོན་མང་པོ་བྱས་ཕ་གི་བཏང་ཡ་ཞེ་དྲག་མེད་པས་ནས་འདི་ཡང་ཅིག་ཁོ་ཚོ་སྤོ་ལོ་རྩེད་མོ་དུ་ལ་ཡ་དེ་མི་མང་མེད་དུས་ཙམ་པ་དེ་སེམས་ཅིག་གནས་སྟངས་ང་ཚོ་དེ་ལྟད་མོ་དེ་གཞན་དག་འཛམ་བུ་གླིང་ཐོག་སྟོན་ནམ་ད་བརྙན་ཐུང་ལ་བཏང་གི་ར། བརྙན་ཐུང་བཏང་མེད་ན་ཞེ་དྲག་མི་འདུག་བསམ་དྲན་གི་རེད་བ། ལྟ་མཁན་ཞེ་དྲག་མི་འདུག་ཁོ་རང་རྩེད་འདུག་བསམ་འདི་འདྲའི་བསམ་ཤེས་མེད་འགྲོ་བསམ་དྲན་གྱི་རེད་བ། དེ་ཡིན་སྲིད་ཀྱི་རེད། དཀོན་མཆོག་གང་ཡིན་ཟེར་སྤོ་ལོ་འགྲན་བསྡུར་གནང་དུས་ཙང་ང་རང་སའུ་ཚོའི་མི་མང་པོ་ཞིག་འཛོམས་དགོས་ར། ཕ་གཟིགས་མོ་གཟིགས་རོགས་མེད་ཤི་ན་རེད་བ། ཨོ་ཞུ་འདུག་ཟེར་ཕྱི་ལོགས་མེད་ན་ལྟ་མཁན་ཞུ་འདུག་ཟེར་དེ་འདྲ་ཞིག་དགོས་རེད་བ། ཡང་ཨོ་དེ་འདྲ་ཞིག་གི་ཐོག་ནས་ནི་དེ་ང་རང་ཚོ་ལྷག་དཀར་འཁྲབ་སྟོན་དེ་མེད་པར་བཞག་བཞག་རེད་བསམ་འགྲོ་དོན་ཁ་ཚུར་ཕྱིར་འགའ་ལ་འོ་དེ་འདྲ་ཞིག་ཞུ་ཡ་ཡིན་ནམ། གང་ཡིན་ཟེར་ཕ་གི་ས་ཆ་དེ་འདྲའི་ཐོག་ལ་དེས་ཁྱད་པར་འགྲོ་གི་རེད་བ། འོ་འདི་འོ་འདུག་ཟིན་ད་ད་རྣམ་པ་ཚོ་ཚང་མ་ལ་ཞིག་ལས་ད་མགྱོགས་པོ་ལྷག་དཀར་དུ་འགོ་ཚུགས། ཨ་ནི་ངེད་ཀྱི་འདི་ལུས་ཡིན་ད་འདི་གཟུགས་པོ་འདི་ཡོད། ཤུགས་ཆེ་ལ་ངའི་གཟུགས་པོ་འདི་གོ་ཏོ་འདི་ཡོད། འོ་འདི་ངས་འོ་ནས་ད་འདི་མི་འདྲ་ཅིག་ཡོང་གི་ད། ད་ལོ་ངས་དམིགས་བསལ་གྱི་ཅིག་སྦྱང་ཡོད་ད། འདི་ཡང་རྣམ་པ་ཚོ་ལོས་ཡོད་ད། རྣམ་པ་ཚོ་ད་ག་ནང་བཞིན་སྔོན་མ་ཆོབ་དང་གད་མོ་འདི་ལས་ལྷག་གད་མོ་ཤོར་ཡ་ཞིག་ངས་བཟོས་ཡོད་ད། ཨ་ནི་ངས་སུ་ལ་བཟོས་ཡིན་ཟེར་སྤོ་ལགས་དང་རྨོ་ལགས་པཱ་ལགས་དང་ཨ་མ་ལགས་རྣམ་པ་ཚོ་ཚང་མ་ད་དེ་དེང་སང་ལོ་དེ་ཡར་སླེབས་པའི་ཁོང་གིས་ཨ་ནི་དེ་འདྲའི་གད་མོ་ལངས་ཞེ་དྲག་པ་ཡིན་ན་ཨ་ནི་དཔེ་མི་སྲིད་སེམས་བདེ་བ་དང་གང་ཡིན་དེ་སྐྱིད་པོ་རེད་བ། འོ་དེ་ལོ་ཆུང་དེ་ཚོ་ཚང་མ་ད་ག་བ་ཡིན་ན་མཐོང་མཐོང་པ་རེད་བ། ད་ཁྱེད་རང་ཚོ་ས་ཆ་མང་པོ་ཅིག་ག་ས་ག་ཕེབས་མེད་དུས་ཙམ་པ་ལ་རང་ལ་ལྷག་དུས་ཙམ་པ་ལ་ཨ་ནི་དེ་འདྲའི་ཐོག་ལ་ཨེན་ཊར་ཊེན་བྱེད་མཁན་མེད་འགྲོ་བསམ་ནས་ངས་འདི་གི་ཨེན་ཊར་ཊེན་མེན་ཊི་ཡོང་ཡ་ཞིག་ད་འདི་སྤོ་ལགས་རྨོ་ལགས་ཆ་པཱ་ལགས་ཨ་མ་ལགས་ཁྱེད་རང་ཚོ་ལ་དུ་ཨེན་ཊར་ཊེན་མེན་ཊི་བཟོས་གནང་གི་ཡོད། ཨ་ནི་འདི་པ་ར་ལ་སྤུ་གུ་འདི་ཚོས་སྐྱིད་པོ་ཆགས་ཀྱི་འདུག་བ། སྤུ་གུ་ཆུང་ཆུང་འདི་ཚོས་སྙིང་རྗེ་ཨོ་སྟོབས་ད་དཀར་པོ་སྟོབས་ད་དཀར་པོ་ལགས་ཞེ་དང་ཨ་ནི་ཡག་པོ་རེད་འོ་ན། འདི་ངས་ཕོ་གསར་ཕོ་གསར་མོ་གསར་སྤུ་གུ་ཆུང་ཆུང་ནས་ཡར་ངེད་ཀྱི་ཨེན་ཊར་ཊེན་བཟོས་ཡ་དེ་ངས་བཏང་གི་ཡོད་ད་འདུག་ཟེར་ནས། སྟབས་ཏོག་དཀར་པོ་ཟེར་ལབ་དེ་སྤུ་གུ་ཆུང་ཆུང་དེ་ང་ལས་དེ་ཁོ་ཚོ་གཟུགས་པོ་ལ་པུ་ར་ཨེན་ཊར་ཊེན་སླེབས་འགྲོ་བ་རེད། ད་སྐྱིད་པོ་སླེབས་འགྲོ་བ་རེད། འོ་འདི་ང་ཚོ་མི་མང་འདི་བཟོས་ཐོག་ཕྱིན་ན་འོ་ད་འོ་འདི་རེད། ཨ་ནི་མི་མང་སྐྱིད་པོ་བྱུང་སོང་ན་ང་རང་ཚོ་སྐྱིད་པོ་ཡོང་ཡོང་བར་བ་ཡ་ག་བ་ཕྱིན་མེད། ཨོ་རྡོ་རྡོ་ལགས་ཨོ་རྡོ་རྡོ་ལགས་ལབ་དང་འདི་ངེད་ཀྱི་འདི་འཁྲབ་སྟོན་འདི་ཡོད་ད། འདི་འདི་འདྲ་བྱས་ནས་འདི་འུ་ཚོ་ཡ་སྐྱག་བྱེད་འདུག་ཞེས་འདི་འདྲ་བྱས་པ་དེ་ག་སྐད་འདི་འདི་འཁྲབ་སྟོན་འདི་ཡང་ག་རེ་ཡིན་ནམ་ན་ང་རང་ལ་མ་གཏོགས་གཞན་དག་སུ་གཅིག་ལ་ཡོད་མ་རེད། སུ་གཅིག་འཁྲབ་ཐུབ་མ་རེད། ད་འདི་སང་ཡིན་ན་ཁ་ཤས་ཡ་ར་ཨ་ཁོ་འདྲ་ང་འཁྲབ་འདོད་འཁྲབ་ཐུབ་ཡ་ཡོད་མ་རེད། གང་ཟེར་འདི་འཁྲབ་སྟོན་ང་རང་སེམས་གཏིང་ནང་ལ་ཡོད་ར། འདི་མི་ང་ལ་ཡོད་ར་མ་གཏོགས་ངས་ག་རེ་བཟོས་ཟེར་མ་གཏོགས་གཞན་པ་འདི་འཁྲབ་ཤེས་མ་རེད། འོ་འདི་སྤུས་ཚད་དང་ང་རང་རང་ལ་ང་རང་ལ་ཁ་ཅིག་ང་རང་རང་ལ་ཡོད་ར་མ་གཏོགས་གཞན་པ་ལ་ཡོད་མ་རེད་ད། གཞན་པས་ངའི་འདྲ་པོ་འདི་བྱས་པ་ཡིན་ན་བྱེད་ཤེས་ཀྱི་མ་རེད། བྱས་པ་ཡིན་ན་ཁོ་ལེན་པོ་མ་རེད། གཟུགས་པོ་དང་གདོང་པ་དང་གང་ཐོག་ནས་ལག་པས་ཅིག་བྱེད་སྟངས་ཐོག་ཤོར་འདི་ཁྱད་པར་འགྲོ་རེད། འོ་འདི་ཞུ་ཡི་ད། ལགས་སོ། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། དེ་ནི་ད་ག་རིང་གོང་དུ་ངས་ཞུས་ཚར་ཡིན། ཡུལ་གྲུ་ཁག་དང་ས་གནས་རྒྱ་གར་ཐོག་ཏུ་ཞུ་ཡིན་ད། ཚང་མ་ལ་ལ་ཉན་ནི། དུས་གསུམ་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།